ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གསར་འགྱུར་ཆེ་ཁག་མང་པོ་ནང་ནས་གནས་ཚུལ་དམིགས་བསལ་ཐོན་བསྡད་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད། ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་བཀའ་གཏོང་ཚར་རེད་ཟེར་ཡ་དང་བཀའ་གཏོང་རྒྱུ་རེད་ཟེར་བ་གི་ད་མདོར་བསྡུས་པ་ཡིན་ན། བདུན་ཕྲག་རྗེས་མ་འདི་གི་ནང་ལོགས་ལ་ད་ཨི་རན་དང་ཨ་མི་རི་ཀ་གཉིས་བར་ལ་དམིགས་བསལ་གྱི་ད་ཀྱི་གྲོས་མཐུན་གྱི་གནད་དོན་དེ་འདྲ་མ་བྱུང་བ་ཡིན་ན། ད་ཨ་མི་རི་ཀ་གི་ཧ་ལས་པ་གི་ཚབས་ཆེ་བ་ད་ད་ལྟ་བར་དུ་ལས་དྲག་རྒོལ་བྱུང་མ་མྱོང་བ་གི་དྲག་རྒོལ་ཚབས་ཆེ་ཤོས་ཀྱི་བྱེད་རྒྱུ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་པ་དེ་འདྲ་ཅིག་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་1ལ་གནས་ཚུལ་ཐོན་པར་བལྟས་པ་ཡིན་ན། གོང་ཞུས་ལྟར་ད་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་དམག་འཁྲུག་འདི་གི་ཁྲོད་ནས། ད་གསར་འགྱུར་འགའ་རེ་ནང་གསར་འགྱུར་གཙོ་བོ་ཐོན་ས་དེ་འདྲ་ཡིན་ན། CBS ལབ་ཡ་དེ་དང་། དེ་བཞིན་གྱི་ཨི་ཟི་རལ་གྱི་ཁོ་རང་ཚོ་གི་སྲིད་གཞུང་གི་གསར་ཁང་ཡིན་བསྡད་པའི་བཤད་བསྡད་པའི་གི་Hebrew Channel་12ལབ་ནས་འདི་འདྲ་ཅིག་འདུག་བ། ད་དེ་ཚོ་ནང་ལོགས་གཙོ་བོ་གནས་ཚུལ་ཐོན་བསྡད་པ་ཅིག་ཡིན་པའི་བཤད་བསྡད་དེ་འདྲ་ཅིག་རེད་དེ་ཤག་ད་དེ་ཚོ་ནང་ལོགས་ནས་གནས་ཚུལ་ཐོན་རྒྱུ་ནང་ལོགས་ནས་ག་རེ་བཤད་གི་འདུག་ཟེར་དུས་ཙམ་པ་ད། ཨི་རན་དང་ཨ་མི་རི་ཀ་གཉིས་དམག་འཁྲུག་འདི་གི་ཁྲོད་ནས། ད་ཤིན་ཏུ་ནས་ཚབས་ཆེ་བ་མ་ཟད་པའི་གི་ད་ལྟ་བར་དུ་ལས་དྲག་རྒོལ་རྩ་བ་ཉིད་ནས་བྱས་མ་མྱོང་བ་གི་ཨ་ནི་གནམ་དམག་གི་དྲག་རྒོལ་ཚབས་ཆེན་འདི་འདྲ་ཅིག་ཨི་རན་གི་ཐོག་ལ་བྱེད་རྒྱུ་ལ་ད་ཌོ་ནལ་ཊམ་ཕུ་གིས་ཨ་ནི་ད་ལྟ་མར་བཀའ་གཏོང་ཚར་རེད་ཟེར་ཡ་འདྲ་དང་། དེ་ནས་བཀའ་གཏོང་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་མདོར་བསྡུས་པ་ཡིན་ན་བཀའ་གཏོང་ཚར་ཡིན་ན་རེད། བཀའ་གཏོང་རྒྱུ་ཡིན་ན་རེད། ཨ་ནི་གནས་ཚུལ་དེ་ད་ལྟ་ཞིབ་ཕྲ་ཞིག་ཐོན་ཐུབ་མེད་པ་ག་རེ་རེད་ཟེར་དུས་ཙམ་པ། ད་དེ་ཧ་ཅང་གི་ཚད་མཐོ་བའི་གི་གསང་བའི་གི་གནད་དོན་དམག་གི་ཐོག་རྒྱུ་ཅིག་རེད་འདི་དུས་འདི་ཐོན་ཐུབ་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ཡིན་པ་ཡིན་ནའི་ད་དྲག་རྒོལ་ཚབས་ཆེན་ཚབས་ཆེ་ཤོས་བྱེད་རྒྱུ་དེ་འདྲ་ཡིན་ན། ཨ་ནི་ཡོང་རྒྱུ་བསྡད་པའི་གི་བདུན་ཕྲག་རྗེས་མ་འདི་གི་ནང་ལོགས་ལ་ཨ་ནི་ཅིག་ཁོ་གཉིས་བར་ལ་དམིགས་བསལ་གི་ད་ཅིག་གྲོས་མཐུན་བྱུང་རྒྱུ་ཡང་ན་ཨ་མི་རི་ཀ་གི་འདོད་མོས་བཞིན་དུ་ཨི་རན་གྱི་ཅིག་མགོ་བོ་སྒུར་རྒྱུ་གི་དེ་འདྲ་གི་གནས་ཚུལ་མ་བྱུང་བ་ཡིན་ན། དེ་ནས་དྲག་རྒོལ་བྱེད་རྒྱུ་འགོ་བཙུགས་རྒྱུ་གི་ད་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པའི་ཆགས་བསྡད་པ་དེ་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་དེ་འདྲ་ཡིན་ན་གཙོ་བོ་དེ་ད་དེ་སྔོན་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་དང་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕུ་ཡིན་ཨ་རི་ལ་ཐུག་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ལ། ད་དེ་སྐབས་སུ་ལས་གསང་བའི་གི་གནད་དོན་མང་པོ་ཅིག་བྱུང་ཡོད་ཚུལ་བཤད་བསྡད་པ་དེ་རེད། གཅིག་དེ་ཡིན་ན་ཨི་རན་གྱི་ས་ཐོག་ནས་ཨ་ནི་བཀག་སྡོམ་བྱེད་རྒྱུ་ནི་ཨ་ནི་ཅིག་ཨི་རན་གྱི་ཁྱིམ་མཚེས་རྒྱལ་ཁབ་བདུན་ལ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀས་ཨ་ནི་ཅིག་འབོད་སྐུལ་ཞུས་ནས་འདི་ཚོ་ནས་བཀག་སྡོམ་ཆེན་པོ་བྱེད་དགོས་རྒྱུ་དེ་འདྲ་གི་ས་ཐོག་ནས་བཀག་སྡོམ་གྱི་ཐོག་ནས་ཨི་རན་ལ་གཙོ་བོ་དཔལ་འབྱོར་གྱི་ཐོག་ནས་གནོན་ཤུགས་སྤྲད་ནས་མཐའ་མ་དེ་ཨ་ནི་ཅིག་ད་ཆི་ཟེར་དགོས་རེད་གོ་ཅིག་འུ་ཐུག་ཐབས་ཟད་ནས་ཅིག་གྲོས་མཐུན་མ་བཞག་རང་འཇགས་འདོད་པ་མེད་པ་ཡིན་ན་དེ་འདྲ་བྱེད་རྒྱུ་གི་གནས་ཚུལ་ཅིག་ཐོན་དེ་རེད། ད་གཞན་པ་དེ་འདྲ་ཡིན་ན་ཨ་ནི་ཨི་རན་གྱི་རྡུལ་ཕྲན་གྱི་ལས་གཞི་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་དེ་འདྲ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ད་ལྟ་བར་དུ་ལས་འདུག་སེ་ལྟ་བ་ཡིན་ན་ད་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཟུང་འབྲེལ་གྱི་ཐོག་ནས་ཨི་རན་ལ་དྲག་རྒོལ་བྱས་པ་རེད། དེ་ནས་ཨ་མི་རི་ཀ་གཅིག་པོ་དང་ཨི་རན་གཉིས་དམག་འཐབ་བྱས་ནས་ད་ད་ལྟ་བར་དུ་དམག་འཐབ་འགྲོ་བསྡད་པ་དེ་འདྲ་ཅིག་རེད་དེ། དེའི་གི་ཁྲོད་ནས་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀ་གི་དམིགས་ཡུལ་ད་ཆེས་ཆེ་ཤོས་འདྲ་དེ་འགྲུབ་ཡོད་རེད་ག་ཟེར་དུས་ཙམ་པ་རྩ་བ་ཉིད་ནས་འགྲུབ་མེད་པའི་གནས་ཚུལ་རེད། ད་ཆེས་ཆེ་ཤོས་འདྲ་དེ་ཡིན་ན་ཨི་རན་གྱི་རྡུལ་ཕྲན་ལས་གཞི་ཟེར་ན་རེད། ཡང་ན་རྡུལ་ཕྲན་མཚོན་ཆ་འདི་འདྲའི་རྩ་བ་ཉིད་ནས་ལྡོག་མི་ཆོག་ཡོད། ད་དེའི་གི་ཐོག་ལ་ཁས་ལེན་བྱེད་རྒྱུ་གི་གྲོས་མཐུན་བཞག་དགོས་ཡོད་རེད་བ། ད་དེ་ད་ལྟ་བཞག་རོགས་མི་བྱེད་ཡག་གི་དམིགས་བསལ་གྱི་གནད་དོན་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལ་རེད། མ་ཟད་པའི་གི་ཁོ་གཉིས་ཀྱི་དཔུང་འཇུག་གི་ཁྲོད་ནས་ཡིན་ན་རེད། ཨ་མི་རི་ཀ་གི་ཕི་ནང་ལས་ཁོ་རང་གཅིག་པོ་གི་དམག་གི་དྲག་རྒོལ་བྱས་པའི་གི་ཐོག་ནས་བལྟས་པ་ཡིན་ན་ད་ཁོ་རང་ཚོ་གི་འདོད་པ་གཞིར་བཟུང་གི་གནད་དོན་མང་པོ་ཅིག་ཡོད་བསྡད་པ་རེད་དེ། དེ་ཚོ་ད་ལྟ་བར་དུ་ལ་ད་གཅིག་ཀྱང་གཅིག་འགྲུབ་ཐུབ་ཡོད་མ་རེད་ཟེར་ན་མེད་ཀྱི་མེད་བསྡད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་བལྟ་འོང་དུས་དེ་ནས་ཨི་རན་དེ་དམག་གི་འཐབ་འཁྲུག་འདི་འདྲ་གི་ཁྲོད་ནས་ད་མུ་མཐུད་ནས་འགྲོ་བ་ཡིན་ན། སྔོན་མ་དྲག་རྒོལ་ག་འདྲ་བྱས་པ་ཡིན་དེ་ནང་བཞིན་གྱི་ཤུགས་ཚད་ཀྱི་ཐོག་ནས་དྲག་རྒོལ་བྱས་ནས་སོང་བ་ཡིན་ན། ཨི་རན་དེ་ཨ་ནི་དྲག་རྒོལ་དེ་འདྲ་གི་འོག་ནས་ད་དམག་ཕམ་པ་རྒྱག་ཐུབ་ཀྱི་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད་བསྡད་པ། ད་དེ་ལས་ལྡོག་སྟེ་དེ་ནས་ཨ་མི་རི་ཀ་གིས་ད་སྒོར་མོ་གི་ཐོག་ནས་འགྲོ་སོང་མཚོན་ཆ་གི་ཐད་ནས་འགྲོ་སོང་ཧ་ལས་པ་གི་ཤུགས་ཆེན་པོ་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ད་ད་རེས་ཨ་ནི་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་བཤད་རྒྱུ་དེ་ད་ཆེས་དྲག་རྒོལ་ཚབས་ཆེ་ཤོས་བྱས་ནས་ད་མཐའ་མ་ད་རེས་ཀྱི་དྲག་རྒོལ་འདི་བྱས་པ་ཡིན་ན་དེ་ནི་ཨི་རན་དེ་ཨ་ནི་ཅིག་མགོ་བོ་སྒུར་རྒྱུ་ཅིག་མ་གཏོགས་གཞན་པ་གང་ཡང་མེད་རྒྱུ་ཟེར་ནས་གང་ལྟར་དེ་འདྲ་གི་ཁོ་གིས་ཉེན་བརྡ་བཏང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་གསར་འགྱུར་འགའ་རེ་ནང་གནས་ཚུལ་སྤེལ་བ་དེ་བཀའ་གཏོང་ཚར་རེད་ཟེར་ཡག་གི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། ད་བདུན་ཕྲག་རྗེས་མ་འདིའི་ནང་ལོགས་ལ་ད་ དྲག་རྒོལ་བྱེད་རྒྱུ་དེ་ངེས་ཅན་ཡིན་པ། ད་དེའི་གི་སྔོན་ལ་ཨི་རན་གྱིས་ཅིག་ཁས་ལེན་རྒྱུ་ཨ་མི་རི་ཀ་གི་འདོད་པ་གཞིར་བཟུང་གི་དེ་འདྲ་གི་གནས་ཚུལ་ད་གཙོ་བོ་དེ་འདྲ་ཡིན་ནའང་གྲོས་མོལ་བྱེད་རྒྱུ་གི་ཐོག་ནས་དེ་བཤད་བསྡད་ཀྱི་ཡོད་རེད་བ། ད་དེ་མ་བྱུང་བ་ཡིན་ན་དེ་ནས་གཏོར་རྒྱུ་ཡིན་ཟེར་ནས་ད་དེ་བཤད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་གི་ནང་བཤད་རྒྱུ་རེད་ཟེར་ཙམ་པ་གཙོ་བོ་དེ་གསར་འགྱུར་ཁག་ནང་ཐོན་དུས་དེ་ཨི་རན་གྱི་ནུས་ཤུགས་ཀྱི་ལྟེ་གནས་དེ་ཚོ་ལ་རྒྱབ་རྒྱུ་ཡིན་པའི་བཤད་བསྡད་པ་རེད་འདུག་ཡིན་པ་ཡིན་ནའི་ད་དེ་ཙམ་མ་ཟད་པའི་གི་ད་རུང་དྲག་རྒོལ་ཚབས་ཆེ་ཤོས་བྱེད་རྒྱུ་ཡིན་ཟེར་ཡ་དེ་ནུས་ཤུགས་ཀྱི་ལྟེ་གནས་ཆེ་ཁག་དང་། དེ་ནས་ཟམ་པ་ཆེ་ཁག་དེ་བཞིན་གྱི་ད་ཡོད་ཡོད་མེད་མེད་ཨི་རན་གྱི་རྡུལ་ཕྲན་གྱི་ལས་གཞི་ད་ལྟ་རྙེད་ས་ཡོད་ན་མེད་ན་རི་བོ་ཆེན་པོ་གཅིག་གི་འོག་ལ་ཡོད། པིག་ཨེགས་ལབ་ཡ་འདི་གི་འོག་ལ་ཡོད་བསྡད་པའི་ད་འདི་ཚོ་ལ་གཙོ་བོ་དམིགས་གཏད་ཀྱི་ཐོག་ནས་དྲག་རྒོལ་བྱེད་ངེས་པ་ལ་དེ་ནས་དེ་དང་འབྲེལ་བའི་གི་བཤད་རྒྱུ་བྱེད་མཁན་མང་པོ་ཅིག་གིས་སྐད་ཆ་དེ་འདྲ་ལབ་ཀྱི་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་ད་རེས་ཀྱི་དྲག་རྒོལ་འདི་དངོས་སུ་ལག་བསྟར་བྱས་པ་ཆགས་པ་ཡིན་ན་ད་ཧ་ལས་པ་གི་ཚབས་ཆེ་བ་མ་ཟད་པའི་གི་ཁོང་ཚོ་གསུམ་བར་དུ་དམག་འཁྲུག་བྱུང་ནས་བཟུང་དྲག་རྒོལ་ཆེས་ཆེ་ཤོས་ཅིག་ཡོང་ངེས་པ་ལ་དེ་འདྲ་གི་སྐད་ཆ་བཤད་བསྡད་པའི་གི་གནས་ཚུལ་ཐོན་པ་མ་ཟད། ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་གི་ཡིན་ན་དེ་སྔོན་བྱུང་མ་མྱོང་བ་གི་དྲག་རྒོལ་ཚབས་ཆེ་ཤོས་ཅིག་བྱེད་རྒྱུ་ཡིན་ཟེར་ཡ་གི་ཉེན་བརྡ་བཏང་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་འདྲ་ཡིན་ན་ཨི་ཟི་རལ་ཡིན་ན་ཨ་ནི་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་གི་ད་འདི་འདྲ་གི་དྲག་རྒོལ་ཚབས་ཆེན་བྱེད་རྒྱུ་གི་གྲ་སྒྲིག་ཡོད་དེ་རེད། ཁོ་རང་ཚོ་ཡིན་ན་ཧ་ཅང་ཧ་ཅང་གི་ཚད་མཐོ་བའི་གི་དམིགས་བསལ་གི་ད་དོགས་ཟོན་གི་ཐོག་ནས་བསྡད་དགོས་ཀྱི་ཆགས་པ་ཅི་རེད་ཟེར་དུས་ཙམ་པ་ད་ཨི་རན་ལ་དེ་འདྲ་དྲག་རྒོལ་བྱས་པ་ཡིན་ན་ཨི་རན་གི་དགྲ་ལན་ད་དྲག་རྒོལ་ཚུར་བྱས་ཡོང་དུས་དེ་ཨི་ཟི་རལ་ལ་རྒྱབ་རྒྱུ་གི་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་པའི་གི་དེ་བཤད་བསྡད་ཡོད་རེད། ཡིན་པ་ཡིན་ནའི་དེ་དོན་དངོས་དེ་དེ་འདྲ་གི་མ་ཡིན་པ་ད་རེས་ཀྱི་དྲག་རྒོལ་འདི་འདྲ་ཡིན་ན་ཨ་ནི་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཟུང་འབྲེལ་གྱི་ཐོག་ནས་གནམ་དམག་གི་དྲག་རྒོལ་ད་སྔོན་མ་བཤད་པ་ནང་བཞིན་གྱི་འདི་འདྲ་གི་ཚབས་ཆེ་ཤོས་ཅིག་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེ་གི་ཤ་དགྲ་ལན་འདྲ་མ་སོང་ན་ཨི་རན་གྱི་ཚུར་ལེན་ཡོང་དུས་ཨི་ཟི་རལ་གྱི་དམིགས་བསལ་གྱི་དོགས་ཟོན་ཧ་ལས་པ་གི་ཚད་མཐོ་བོ་གི་ཐོག་ལ་བསྡད་དགོས་རྒྱུ་གི་གནད་དོན་གཙོ་བོ་དེ་ཡིན་བསྡད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ད་རེས་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་གྱིས་ཉེན་བརྡ་གཏོང་རྒྱུ་འདི་ཨ་ནི་སྔོན་མ་ཡིན་ན་དེ་འདྲ་གི་ཉེན་བརྡ་མང་པོ་གཏོང་དེ་རེད། ད་ད་རེས་དེ་ཨ་ནི་ཅིག་དམིགས་བསལ་གྱི་ཉེན་བརྡ་ཅིག་ཆགས་པ་དང་དྲག་རྒོལ་དེ་ད་ཚབས་ཆེ་ཤོས་ནང་ནས་ཆེ་ཤོས་ཅིག་ཨ་ནི་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཡོང་དུས་ད་དེ་ཧ་ཅང་ཧ་ཅང་གི་ཁོ་གཉིས་བར་གྱི་དམག་འཁྲུག་འདི་གི་ཁྲོད་ནས་ཚབས་ཆེ་བའི་གི་གནད་དོན་རང་བཞིན་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དེ་འདྲ་ཡིན་ན་གོང་ཞུས་པ་ནང་བཞིན་གྱི་བདུན་ཕྲག་རྗེས་མ་འདི་གི་ནང་ལོགས་ལ་ཨ་ནི་ཅིག་ཨ་མི་རི་ཀ་གིས་ད་དྲག་རྒོལ་བྱེད་ངེས་ཅན་ཡིན་པ། དེ་ནི་ངས་གོང་ཞུས་པ་ནང་བཞིན་བཤད་རྒྱུ་བྱེད་མཁན་མང་པོ་གིས་ལབ་པ་ལྟ་བ་ཡིན་ན་ཨ་མི་རི་ཀ་གཅིག་པོ་མ་ཡིན་པ་ད་རེས་ཨ་ནི་ཨི་ཟི་རལ་དང་ཟུང་འབྲེལ་གྱི་ཐོག་ནས་དེའི་གི་ནང་དོན་གཙོ་བོ་སྐད་ཆ་འདི་ཞིབ་ཕྲ་དེ་འདྲ་ཡིན་ན་ཨ་ནི་དེ་སྔོན་ཌོ་ནལ་ཊམ་དང་བེན་ཇ་མིན་ནེ་ཐན་ཡ་ཧུ་གཉིས་ཨ་མི་རི་ཀ་ལ་ཐུག་སྐབས་སུ་ལ་དམིགས་བསལ་གྱི་གླེང་ཡོད་པའི་གི་དེ་འདྲ་གི་གནས་ཚུལ་གྱི་ཐོག་ནས་ཆ་བཞག་བྲིས་པ་ཅིག་ཡིན་ཚུལ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་གནད་དོན་དེ་འདྲ་རྗེས་ཤུགས་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤེས་འོང་གི་ཐོག་ནས་ཚགས་པ་ཤེས་རྒྱུ་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།